ཡ། འཛིན་གྲྭ་ཞིག་ནས་བཀའ་དྲིན་ཆེ་ནི། ད་ནི་ཡིན་ཉམ་ཐག་གི་མཁལ་མ་གཉིས་ཆ་འཕྲོ་བརླག་ཕྱིན་རྒྱུ་གི་ནད་པ་ཞིག་ཡིན་ཏེ། ཨ་ནི་ཨ་ཅག་གིས་ད་ལྟ་བར་དེ་དངུལ་ཡིན་ན་རོགས་པ་ཞིག་གནང་གནང་བྱུང་ནི་དེ་ད་ར་སེམས་པའི་ཁྱེད་ཀྱི་གཞན་པ་དང་བྱུང་མ་སོང་སྟེ། སྤུ་གུ་དང་ཨ་ཅག་ལི་ནས་བལྟས་ཚེ་ཁ་བརྡ་ཅིག་སྒྲུང་ག་ཡོང་པ་ཡིན། བཀའ་དྲིན་ཆེ་ཨ་ཅག་བཀའ་དྲིན་ཆེ། རེད་རེད་རེད། ད་སྙིང་རྗེ། སྐྱིད་ལགས་ས་ད་མིང་ལ་མཁལ་མ་གཉིས་ཀའི་ལོ་འཕྲོ་བརླག་ཕྱིན་ནས་ལོ་2་ལྷག་ཙམ་ཕྱིན་པ་རེད། ད་དེ་དགོང་ཚོ་དེ་རྒྱུས་ཤར་རེད་པ། མཁལ་མ་བདུན་རེ་རེ་ནང་ལ་ཐེངས་མ་གསུམ་གསུམ་དཀྲུག་ག་དཀྲུག་ཡོད་རེད། དེ་ནས་ད་མཁལ་མ་བརྗེ་ཡ་ཡོད་རེད། དེ་ལས་མཁལ་མ་བརྗེ་ཡ་གི་ཨ་ལས་སྨན་རིན་དེ་འདྲ་ཡོད་མ་རེད། དེ་ནས་ད་ཞུ་གི་འདུག་བ། ཚོང་ལས་ཀྱི་བཟོ་འདྲ་འདྲ་བྱས་པ་ཡིན་ན་རྣམ་པ་ལྷན་རྒྱས་ཀྱི་རྒྱབ་སྐྱོར་གང་མང་མང་ཅིག་གནང་རོགས་གནང་། ད་མཁལ་མ་གཉིས་ཀའི་ལོ་འཕྲོ་བརླག་ཕྱིན་ཀྱོག་ཉམ་ཐག་ནད་པ་ད་དངོས་ཡོད་དྲང་ཡོད་དེ་འདྲ་རེད། ད་བར་དུ་ལས་ན་ངེད་རའི་རོགས་རམ་གང་མེད་ཚད་ཀྱི་ད་ག་འདྲ་སོ་སོས་གང་ཐུབ་ཅི་ཐུབ་ཀྱི་རོགས་པ་བྱས་པ་ཡིན། ད་ཕན་ཆད་ལ་ཨ་ནི་རྣམ་པ་ལྷན་རྒྱས་ཀྱིས་ཨ་ནི་དུ་བ་ཚོང་ལས་འདྲ་བྱས་པ་ཡིན་ན་རྒྱབ་སྐྱོར་གང་མང་མང་ཅིག་གནང་རོགས་གནང་། རྣམ་པ་ལྷན་རྒྱས་བཀའ་དྲིན་ཆེ། ཐུགས་རྗེ་ཆེ། ཨ་ཕའི་སེམས་ཀྱི་རེ་བ་ཡིད་ལ་དྲན་ནི། ཨ་མའི་ལུས་ཀྱི་ན་ཟུག་མིག་ལ་འཆར། སྤུན་ཟླའི་སྙིང་སྟོབས་རླུང་ལྟར་འཚུབ་པའི་དུས། ཁྱོད་ཀྱི་གཏམ་གྱི་ངོ་སོ་ཡིད་ལ་གཏོད། ལྷན་རྒྱས་ཚོ་ཁམས་བཟང་། ང་བཀྲ་ཤིས་ལྷ་མོ་ཡིན། ད་དེ་རིང་དེ་ནས་མ་སྐུ་ཡག་གི་ཅ་ལག་དེ་གས་ཡིན་ན་ང་རང་ཚོ་བི་རུ་མདའ་གདོང་ནས་ཡིན་པའི་ཨ་ཅག་པད་མ་ཆོས་སྐྱིད་ཡིན་ད། ཨ་ནི་ད་ཨ་ཅག་ལ་སྤུ་གུ་ནད་པ་གཅིག་བྱས་ད་གཅིག་སྨན་རིན་ཐད་ལ་ཡིན་ན་རེད། འཚོ་བའི་ཐད་ལ་ཡིན་ན་རེད། དཀའ་ངལ་ཆེན་པོ་ཡོད་པ་ད་བི་རུ་ཐུབ་པ་མང་ཆེ་ཧ་གོ་གི་རེད། ཨ་ཅག་ད་ཝང་ནང་འགྲོ་མཁན་དེ་འདྲས་ཅིག་རེད་པ། དེ་ཡིན་དུས་ཙམ་པ་དེ་ནས་རྣམ་པ་ལྷན་རྒྱས་ཀྱི་རྒྱབ་སྐྱོར་དང་ཡིད་ཆེས་ཐུགས་ཁུར་གང་མང་མང་ཞིག་གནང་རོགས། ཨ་ཅག་ལག་པ་ནས་ཉོས་པ་དང་ང་རའི་ལག་པ་ནས་ཉོས་པ་གོང་ཚད་སྤུས་ཚད་ཆ་ཆ་རྐྱང་ཡིན། ད་ཨ་ཅག་ལག་པ་ང་རའི་ལག་ཡིན་ཧྲོང་དང་ཕན་བདེ་ཡེ་བུ་རུ་ད་ཡ་ཐོན་རྫས་ཁག་གསུམ་པོ་དེ་ཡིན་ན་ཚང་མ་ལ་སྡེབ་ཚོང་དང་སེལ་ཚོང་ཚང་མ་ཡོད། དེ་ནས་རྣམ་པ་ལྷན་རྒྱས་ཀྱི་རྒྱབ་སྐྱོར་གང་མང་མང་ཞིག་སྤུ་གུ་ནད་པ་དེ་གདོང་ལ་གཟིགས་བྱས་སྐུ་མཁྱེན། དེ་ནས་རྒྱབ་སྐྱོར་གང་མང་ཞིག་གནང་རོགས་གནང་། བི་རུ་ཐུབ་པ་བཀྲ་ཤིས་ལྷ་མོའི་ཐོན་རྫས་དགོས་མཁོ་བྱུང་བ་ཡིན་ན་ཁེར་དུ་ཨ་ཅག་ལག་པ་ནས་གཟིགས་རོགས་གནང་། ལྷན་རྒྱས་ཚོ་ཁམས་བཟང་། དེ་བཞིན་གནས་ཚུལ་འདྲ་ཡིན། སྔ་མ་བོ་ཅིག་ཆགས་བསྡད་ལ་སྤུ་གུ་གཅིག་ཡོད་ལ། ཡིན་ན་ཁ་ཕུ་སུ་ད་བྱས་ནས་གཉིས་ཆ་ལ་བྱུང་མ་སོང་ལ། ཡིན་ན་ཁ་རི་གོ་ད་བསྡད་ཅི་རང་ག་བློས་ཐོང་བ་སུ་ད་བྱས་ནས་དེང་སང་ནས་ནི་ཤི་ནི་ངོ་བོ་ཅིག་ངོ་ཤེས་བྱུང་བ་ད། མོ་རང་ལས་སྤུ་གུ་གསུམ་མོ་བསྡད་ཅི་ལས་ལོ་11་བརྒལ་བའི་རེད། ཡིན་ན་ད་བསྡད་ཅི་ཁ་སང་གི་པིན་ཆེ་མེད་ཤེས་ངེས་སུ་ད་ཅིག་ཅིག་ཁུག་བྱས་ན་དགའ་འགྲོ་ལ། ཁྱེད་རང་གིས་འདི་མཉམ་པོ་བསྡད་དགོས་ཡོད་དང་མེད་ཐག་ཆོད་ཀྱི་མི་འདུག་ཟེར་བ་རེད་པས། མ་ལེ། འོ་ན། བདེ་སྐྱིད་རང་ད་སེམས་ཤོར་ས་བོ་བྱུང་གི་རོགས་ལེ། མོ་རང་ལ་སྤུ་གུ་གསུམ་ཡོད་རེད་ལེ། སྤུ་གུ་གསུམ་ཡོད་པ་གཅིག་རེད་པ། ཨ་ནི་ཁོ་རང་ཁ་ཁ་བྱས་ཚར་རྒྱུ་རེད་མ་རེད། ཁ་ཁ་བྱས་རེད། ལོ་ཁ་ཁ་བྱས་བྱས་ཨ་ནི་ད་ལྟ་གཙོ་བོ་དེ་ག་རེད། ཁྱེད་རང་ཁག་པོ་འདུག་ཟེར་གི་རྒྱུ་མཚན་ག་རེད། ཁོ་རང་ལ་ཡ་སྤུ་གུ་གསུམ་ཡོད་ཙང་རེད་པས། མ་ལེ། འོ་ན། དེའི་ནི་ག་ཟེར་གོ་ད་དེ་ཅི་རང་སྔས་མ་སྐྱེ་དམན་ཅིག་རྩ་ཁོ་ལ་སྤུ་གུ་གཅིག་ཡོད་པ་ལ། སྤུ་གུ་དེ་ཅི་ཅ་ལ་སྤྲད་མི་བྱུང་ལེ། ཡིན་ན་ནུབ་ཅ་ཁ་ཁ་ཅིག་བཙལ་ན་ག་ཟེར་གོ་ད་སེང་ནང་རུ་མི་ཤི་ག་སུབ་དང་འདྲ་ཅན་ཚུ་དེ་ཅི་རང་ག་ཟེར་གོ་ད་སྐྱེ་མི་ཤེས་ག་གནས་ཚུལ་སུབ་དང་འདྲ་ཐོན་གི་ལེ། དེ་སྔོན་ཁྱེད་རང་གི་ཨ་ཅག་ལགས་ཁ་ཁ་བྱེད་རྒྱུ་དེ་ཁྱེད་རང་གཉིས་བར་གྱི་སྤུ་གུ་གཅིག་རང་ཡོད་པ་དེ་ཁོ་རང་གིས་ཁྲིད་ཕྱིན་པ་རེད་པས། རེད་ལེ། ལོ། ཨ་ནི་ད་ལྟ་ཁྱེད་རང་ལ་ཡ་ཐུག་བསྡད་རྒྱུ་དེ་ཁ་ཁ་བྱེད་མྱོང་ཡོད་པ་བྱས་དེ་ལ་ཡ་སྤུ་གུ་གསུམ་ཡོད་རེད་པ། རེད་ལེ། ད་ཁྱེད་རང་འདི་ཁག་པོ་འདུག་ཟེར་ཡ་གི་ཁག་པོ་དེ་ག་རེད། ད་སྐོར་ངེས་མེད་མོ་བློས་མི་གཏོང་ངེས་སུ་ད་བྱས་མོ་རང་ལས་བདེ་པོ་བྱས་ཚུ་དེ་ཅི་རང་ཧ་ཁ་སི་གོ་ད་སེམས་ནས་གཅིག་དྲན་ཚར་དུས། ཁྱེད་རང་གིས་ཁོ་རང་དགའ་པོ་ཡོད་པས། ད་དགའ་པོ་དེ་འདྲའི་དགའ་ཁུངས་འདྲ་མེད་ལེ། ལགས་སེ། གལ་སྲིད་ཁྱེད་རང་གི་བུ་མོ་འདི་ལ་ཡ་ད་ལྟའི་གི་སྤུ་གུ་གསུམ་ཁྲིད་ཡ་ཡོད་མཁན་གྱི་བུ་མོ་འདི་ལ་ཡ་དེ་འདྲའི་གི་བརྩེ་དུང་ཤུགས་ཆེན་པོ་དང་དེ་འདྲ་གང་ཡང་མེད་ན། ཡག་ཤོས་བྱུང་ན་བཞག་ན། ལགས་སེ་ལགས་སེ། ག་རེ་ཟེར་སོང་ན་ངས་ཁྱེད་རང་ལ་ཡ་ཅིག་ཞུ་བ་ཁྱེད་རང་རེད་འདུག་མི་འདུག་དགོངས་པ་བཞེས་ཨ། ལགས་སེ། གཅིག་ནི་ཁྱེད་རང་སོ་སོ་ལ་ཡ་སོ་སོ་སྤུ་གུ་ཡོད་རེད། ལགས་སེ་ལགས་སེ། ཡིན་ནའི་སྤུ་གུ་དེ་ཁྱེད་རང་གིས་ད་ལྟ་བར་དུ་སོ་སོས་གསོ་ཐུབ་ཡོད་མ་རེད། ཁོ་ཁྱེད་རང་གི་ཨ་ཅེ་ཁྲིད་ཕྱིན་པ་རེད་པ། རེད་ལེ། ད་གལ་སྲིད་ཁྱེད་རང་གིས་དགའ་པོ་ཞེ་དྲག་མེད་པའི་གི་སྤུ་གུ་གསུམ་ཁྲིད་ཡ་ཡོད་པའི་བུ་མོ་མཉམ་པོ་བསྡད་བསྡད་པ་ཡིན་ན། ཁྱེད་གཉིས་བར་གྱི་བརྩེ་དུང་ཕར་བཞག་འཚོ་བ་ཉི་མ་གཅིག་གཅིག་ཅིག་སྐྱེལ་ཡོང་པའི་སྐབས་ལ་ཡ། འདིའི་གི་སྤུ་གུ་གསུམ་འདི་ལ་ཁྱེད་རང་གིས་ཡ་མ་བྱས་པ་བསྡད་དེ་ནི་ཡོང་གི་མ་རེད་པས། མོ་རང་གིས་འོང་ཟེར་གི་མ་རེད་པ། རེད། ད་རང་གིས་སོ་སོ་སྤུ་གུ་དེ་ཚོ་ག་རེ་མིའི་གི་འདི་ཁྲིད་ཡོང་རྒྱུ་གི་སྤུ་གུ་གསུམ་དེ་ལ་སོ་སོ་སྤུ་གུ་ནང་བཞིན་ཡག་པོ་ཞེ་དྲག་བྱེད་ག་འགྲོ་དུས་ཙམ་པ་རང་སེམས་ནང་ལ་མ་བདེ་བ་བྱུང་གི་རེད་ག་རེ། དེ་ངའི་སྤུ་གུ་མ་རེད། ད་ང་རའི་སྤུ་གུ་ནི་ཕ་གི་ཨ་ཅེས་ཁྲིད་བྱས་བྱས་ང་རས་གཅེས་བྱེད་ཐུབ་མེད། ད་ངས་དེ་མིའི་སྤུ་གུ་གསུམ་དཔེ་དེ་གསོས་བྱས་ང་རའི་སྤུ་གུ་གསོ་བྱས་ནས། སེམས་ནང་ལ་ཁྱེད་རང་ག་ལེ་ག་ལེ་འོ་དེ་འདི་འདྲས་ཐོན་ཡོང་གི་རེད་ད། ལགས་སེ་ལགས་སེ། འདི་ཐོན་ཡོང་པའི་སྐབས་ལ་ཡ་ཨ་ནི་ཁྱེད་གཉིས་མཚམས་རེ་གནས་ཚུལ་ཆེ་ཆུང་སྒང་ལ་ཡ་རྩོད་པའི་བཟོ་འདྲ་ཐུག་སོང་ན་རང་གིས་ག་རེ་ཐོན་དགོས་ཟེར་ན། ཁྱེད་རའི་སྤུ་གུ་གསུམ་ཁྲིད་ཡོང་རྒྱུ་དེ་ལ་ཡ་ངས་ད་ལྟ་བར་དུ་དེ་འདྲས་བྱས་པས་ངའི་སྤུ་གུ་ལ་དེ་འདྲས་བྱེད་མྱོང་མེད་ཟེར་ཡ་དེ་ཐོན་ཡོང་གི་རེད་ད། ལགས་སེ་ལགས་སེ། སྐབས་དེ་དུས་ཕར་ཕྱོགས་ངོས་ནས་ཞུས་སོང་ན་ཁ་ཁ་བྱེད་མྱོང་ཡོད་རེད། ལས་ན་སྤུ་གུ་གསུམ་ཁྲིད་ཡ་ཡོད་རེད། ཕར་ཕྱོགས་ལ་ཐུག་དགོས་ཡག་གི་མི་དེ་ག་རེ་ཅིག་རྒྱུ་དག་ཡོད་པ་མོ་རང་བརྩི་མཁན་དེ་བས་ཀྱང་མོ་རང་སྤུ་གུ་དེ་ཚོ་གསུམ་ལ་ཅིག་ཡག་པོ་བྱེད་མཁན་དེ་མ་བསམ་མཁན་ཅིག་ཡོད་མ་རེད་པ། རེད། ཡིན་ནའི་ལས་ཁྱེད་རང་ལ་དགོས་ཡག་དེ་ག་རེ་ཟེར་སོང་ན། ཅིག་གལ་སྲིད་སྤུ་གུ་མེད་བསྡད་པའི་ཚོར་ཞིག་ད་ང་རང་གཉིས་འཚོ་བ་གསར་པ་ཞིག་འགོ་བཙུགས། ང་གཉིས་བསྡད་དེ་ནས་ལས་ཁོ་ཕོ་དང་མོ་གཉིས་པོ་བསྡད་བསྡད་པ་ད་ཧང་སང་ཡག་ཁེ་ཡོད་མ། ད་ཡིན་ནའི་ལས་ཕར་ཕྱོགས་ལ་སྤུ་གུ་གསུམ་ཙམ་ཁྲིད་བྱས་ངས་དེ་ལས་ཡག་པོ་ཞེ་པོ་བྱས་བྱས་སྤུ་གུ་ལས་ཡག་པོ་བྱས་བསྡད་བསྡད་པ་ན། མི་ཡི་ཐོག་ནས་ཞོར་ལས་གའི་ལབ་མཁན་མེད་ནའི་ལས་རང་ག་ལེ་ག་ལེ་སོ་སོའི་སེམས་ནང་ནས་ཨོ་ང་རའི་སྤུ་གུ་ལ་ནི་མི་ཅིག་བྱེད་ཐུབ་མི་འདུག་ཕར་ཕྱོགས་ཀྱིས་གསོས་བསྡད་རེད། ད་ངས་དེ་མིའི་སྤུ་གུ་གསུམ་དེ་ཁྲིད་བྱས་ངས་འདི་ཚོ་སྤུ་གུ་དེ་ཚོ་ཡག་པོ་ཞེ་པོ་བྱས། ད་ང་ག་རེ་ཡིན་ཟེར་དགོས་རེད། དེ་བས་ཀྱང་ད་དུང་ཁྱེད་གཉིས་ཀྱི་བརྩེ་དུང་ཤུགས་ཆེན་པོ་ཞེ་དྲག་མ་བྱུང་བ་ཡིན་ན། ཨ་ནི་ངས་ད་ལྟ་ཟེར་ནང་བཞིན་རྩོད་པའི་བཟོ་འདྲ་ཤོར་སོང་ན་རང་གིས་ཨོ་ཁྱེད་རའི་སྤུ་གུ་གསུམ་ཁྲིད་ཡོང་རྒྱུ་དེ་ངས་ད་ལྟ་བར་དུ་དེ་འདྲས་བྱས་པ་ཡིན། ངའི་སྤུ་གུ་ད་ལྟ་བར་དུ་ང་རས་འདྲས་བྱེད་མྱོང་མེད་ཟེར་དེ་ཐོན་དགོས་རེད་ད། ལགས་སེ། བྱས་ཙང་ངས་ཁྱེད་རང་ལ་ཞུ་ཡ་ད་ལྟ་ཁྱེད་རང་གིས་མི་དེ་ལ་ཡ་དགའ་པོ་ཡོད་པས་ཤུགས་ཆེན་པོ་ཡོད་པས་ཟེར་དྲི་དགོས་ཡག་གི་རྒྱུ་མཚན་ད་རེད། ད་གལ་སྲིད་ཁྱེད་རང་གིས་བུ་མོ་དེ་ལ་སེམས་གཏིང་ནས་དགའ་པོ་ཤུགས་ཆེན་པོ་ཞེ་པོ་ཅིག་དང་འདི་ཡག་པོ་ཞེ་པོ་ཅིག་ཡོད་པ་བྱས་བྱས་མཉམ་པོ་བསྡད་པ་ཡིན་ན། ཨ་ནི་ཁྱེད་རང་གིས་ཕར་ཕྱོགས་ལ་དགའ་བའི་གི་ཤུགས་ཀྱིས་དེའི་རྐྱེན་པས་ག་ལེ་ག་ལེ་ག་རེ་བསམ་འགྲོ་རེད་ཟེར་ན། ཨོ་མོ་རང་ལ་ངས་མོ་རང་ལ་ཡག་པོ་བྱས་པ་དང་མོ་རང་གི་ཤ་ནས་བཅད་པའི་སྤུ་གུ་ལ་ཡག་པོ་བྱས་པ་འདི་ཆ་ཆ་རྐྱང་རེད་བསམ་བསམ་ཅིག་ཡོང་བྱས་ཁྱེད་གཉིས་བར་ལ་འགལ་ཟླ་ཟེར་མཁན་ཡོང་གི་མ་རེད་ད་སེམས་དགའ་ནས། ལགས་སེ་ལགས་སེ། དེ་ནས་ད་ལྟ་ཁྱེད་གཉིས་བརྩེ་དུང་ཟེར་ཤུགས་ཆེན་པོ་གང་ཡང་མི་འདུག་ག། དེ་ཁྱེད་གཉིས་དངོས་གཞི་ནས་ལོ་2་ད་ལངས་སུ་ད་ག་ཟེར་གོ་གཅིག་གཅིག་ལ་ཡིད་ཆེས་སུ་ད་ཆ་དེ་ཁྱེད་རང་ག་ཧ་དགའ་པོ་བྱས་ཞིག་ཡོད་ལེ། ཡིན་ནའི་ལས་ངས་ཁྱེད་རང་ཅིག་ཞུ་དགོས་ཨ། ང་ཚོས་གལ་སྲིད་ངས་ཁྱེད་རང་གི་འདི་ཁོ་ན་ཚ་ཟེར་ནི་འདྲ་སོ་སོ་གི་སེམས་ཀྱི་འདི་ལ་ཁ་ཐུག་འདུག་ཟེར་འདི་བྱེད་ཐུབ་སོང་ན་ཁྱེད་རང་ཁས་ལེན་ཨ། ཧེ་ལོ་ལྷན་རྒྱས་ཁམས་བཟང་། དེ་རིང་520 དང་521 རེད་པ། ད་ང་ཚོའི་ནང་མི་ཡིན་པ་ཆ་བཞག་ནམ་རྒྱུན་དུས་ཆེན་ཡིན་ན་རེད། ཡང་མེད་ན་ཨ་འདྲའི་སྐྱེས་སྐར་བཟོ་འདྲ་འདྲའི་དམིགས་བསལ་གྱི་བཏང་ཡ་ཨ་འདྲའི་གོམས་གཤིས་ཞིག་ད་ཡོད་མ་རེད། ད་ཡིན་ནའི་ལས་ང་རའི་ངོས་ནས་བཤད་ན་དུས་ཚོད་དམིགས་བསལ་ཅན་འདྲ་ཅིག་སླེབས་དུས་ཙམ་པ་མར་རྐུབ་བཙུགས་བྱས་བསམ་བློ་ཞིག་བཏང་བྱས་བཀའ་དྲིན་ཚོར་ཡག་གི་དུས་ཚོད་ཡག་པོ་ཞིག་རེད་ཤག་བསམ་གྱི་ལ། དེ་ཞུ་དུས་ཙམ་པ་ས་ང་ཧོབ་ཏེ་ག་ལ་ཡ་སྔོན་མ་འགོ་དུས་ཙམ་པ་ང་ལོ་11་ནས་ལོ་14་བར་དུ་དེ་ཡ་རྒྱ་ནག་སློབ་གྲྭར་ཕྱིན། ཨ་ནི་ལོ་4་འགྱངས་བྱས་བོད་ལ་ཚུར་ཕྱིར་ལོག་ཡོང་དུས་ཙམ་པ་དཔེ་འགྱུར་ལྡོག་ཞེ་དྲག་འཁོར་ཕྱིན། ཨ་ནི་འགྱུར་ལྡོག་ཆེ་ཤོས་དེ་ག་རེ་ཟེར་ན་ལྷ་ས་གྲོང་ཁྱེར་ཁོ་རང་མོ་ཊ་མར་མགྱོགས་ཕྱིན་འདུག་ཨ། དེ་འགོ་ཙམ་པ་སེམས་ནང་ལོགས་ལ་ཨོ་ད་གལ་སྲིད་ལྷ་ས་ཡང་མོ་ཊ་མང་པོ་འདྲ་ཡོད་པ་ཆ་བཞག་ན་དངོས་གནས་ལྷ་སའི་མཁའ་རླུང་བཙོག་པོ་མགྱོགས་ཆགས་པ་བསམ། ཨ་ནི་ངས་དེ་འགོ་ཙམ་པ་ང་ཚོའི་སློབ་འབྲིང་གི་སློབ་གྲྭ་འདྲ་སྒྲིག་འཛུགས་བྱས་བྱས་ལྷ་ས་ཡང་མོ་ཊ་མང་པོ་ཡོད་སའི་ས་ཆ་འདྲ་ལ་ཡ་འདྲ་སི་ཉི་མ་གཅིག་མོ་ཊ་ཉུང་རུ་བཏང་ཡ་少开一天车 བྱས་བྱས་འདྲ་གི་བྱེད་སྒོ་ཞིག་སྒྲིག་འཛུགས་བྱས་བྱས་ག་ས་ག་ལ་ཡ་ཁྱིམ་བདག་ཡིན་ན་རེད། འདྲ་ཁ་ལོ་བ་འདྲ་ལ་ཡ་འབོད་སྐུལ་བྱེད་ཡག་གི་འདྲ་བྱེད་སྒོ་ཞིག་སྤེལ་བ་རེད་ལ། ད་དེ་འགོ་ཙམ་པ་ད་འདི་བསམ་དུས་ཙམ་པ་དེ་འགོ་ཙམ་པ་དངོས་གནས་ང་རྒྱབ་སྐྱོར་བྱེད་མཁན་གྱི་འདྲ་ཅོ་ཅོ་དང་ཨ་ཅག་འདྲ་མང་པོ་མགྱོགས་བྱུང་། ད་འདི་ལས་དངོས་གནས་བཀའ་དྲིན་མགྱོགས་ཚོར་གྱི་གང་ཡིན་ཟེར་ན་དེ་འགོ་ཙམ་པ་གཞི་ནས་ལོ་14་རེད། ད་ད་འདི་བསམ་དུས་ཙམ་པ་ད་ཆུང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 ་རེད་པ། ཡིན་ནའི་ལས་ད་དེའི་ནང་ལོགས་ནས་ང་རྒྱབ་སྐྱོར་ཆེ་ཤོས་དེ་ག་རེ་ཟེར་ན་དངོས་གནས་ངའི་པཱ་ལགས་རེད་ཤག་གང་ཡིན་ཟེར་ན་ངས་འབོད་སྐུལ་བྱེད་ཡག་གི་བྱེད་སྒོ་དེ་སྤེལ་བ་ནས་བྱས་ད་ལྟ་བར་དུ་ད་པཱ་ལགས་ཀྱིས་རྦད་དེ་ཁོར་བཏང་གི་རེད་དང་བྱས་ཕྱག་ལས་གནང་ག་ཐེབས་རེད། བྱས་ཙང་ད་འདི་བསམ་བཏང་དུས་ཙམ་པ་དངོས་གནས་རྒྱབ་སྐྱོར་རེད་ཤག་བསམ་གི། གང་ཡིན་ཟེར་ན་སོ་སོའི་སྤུ་གུས་བྱེད་ཀྱོག་གི་ད་ལས་ཀ་ཆུང་ཆུང་འདྲ་ཅིག་ལ་དངོས་གནས་རྒྱབ་སྐྱོར་མགྱོགས་གནང་། ད་ད་འདི་བར་དུ་དཔེ་རྒྱུན་འཁྱོངས་འཁོར་བྱས་བྱས་ལོ་འཁོར་ད་ག་ཚད་ཕྱིན་པ་རེད། ལོ་ཕལ་ཆེར་20་མ་ཟིན་ཙམ་ཞིག་འགྲོ་མེད་འགྲོ། དེ་ག་ཙམ་ཞིག་དཔེ་ཕྱག་ལས་གནང་ག་རུ་ཙམ་པ་དཔེ་བཏང་གི་རེད་དང་བྱས་དེ་འཁོར་བ། བྱས་ཙང་ད་དེ་དང་འདྲ་པོ་ག་རེ་ཟེར་ན་ང་རང་སློབ་གྲྭ་ཐོན་བྱས་བྱས་ལས་ཀ་གདམ་ཡག་ཡིན་ན་རེད། ཡང་མེད་ན་རྐུབ་བསྡད་ཡག་འདྲ་ཁྱུང་ཡིག་དང་འདྲ་གང་ལ་བརྙན་ཐུང་བཟོས། དེ་ནས་བརྙན་ཐུང་བཟོ་དུས་ཙམ་པ་ལ་པཱ་ལགས་ཀྱིས་དཔེ་ཁོར་བཟོ་དེ་རྒྱབ་སྐྱོར་མགྱོགས་གནང་གི་རེད། དེ་རིང་དངོས་གནས་ཡག་པོ་མགྱོགས་ཅི་ཨ་མོ་རང་དངོས་གནས་སྐད་ཆ་བཤད་ཡག་འདྲ་གང་ལ་ཡག་ལ་ཟེར་འདྲ་ད་གང་ལྟར་དངོས་གནས་རྒྱབ་སྐྱོར་མགྱོགས་ད་གང་ལྟར་རྒྱ་སྐད་རྒྱབ་ན་情绪价值 ལབ་ར་དངོས་གནས་情绪价值 ཞིག་ནང་ཁོ་སྤྲད་གནང་གི་རེད། ད་ད་འདི་རྐུབ་བསྡད་ཡག་ང་རས་བོད་ནང་ཁུལ་གྱི་ལག་བརྒྱུད་ཅ་ལག་འཁོར་རྒྱུག་བྱེད་ཡག་གི་འཕྲིན་སྟེགས་དེ་བཟོ་དུས་ཙམ་པ་ལ་པཱ་ལགས་ཀྱིས་ཨ་མོ་ཁྱེད་རང་ཁོ་དངོས་གནས་འཕྲིན་སྟེགས་དེ་དངོས་གནས་ཡག་པོ་རྒྱབ་ཅིག་བཟོས་འདུག་ཨ། དངོས་གནས་དེ་དངོས་གནས་མི་རྒྱབ་ཅིག་ཕན་པ་ཟེར་འདྲ། ད་འདི་བསམ་བཏང་དུས་ཙམ་དངོས་གནས་ཨ་ཡོ་དངོས་གནས་འདི་མགྱོགས་རེད་ཤག་ཕ་མའི་གི་རྒྱབ་སྐྱོར་ཟེར་ཞོར་མ་རེད། དངོས་གནས་གལ་ཆེན་པོ་རྒྱབ་ཅིག་རེད་ཤག་གང་ཡིན་ཟེར་ན་ད་ཕྱི་ལོགས་ཀྱི་མི་ད་གང་བྱུང་མང་བྱུང་གང་ཟེར་གི་རེད་པ། ད་རང་འདི་རེད་འདི་བྱས་ཤག་ཕ་གི་བྱས་ཤག་ཟེར་འདྲ། ད་ཡིན་ནའི་ལས་སོ་སོའི་ནང་མི་འདྲ་བྱས་བྱས་དཔེ་ཁོར་རྒྱབ་སྐྱོར་ད་འདྲ་བརྩི་འཇོག་འདྲ་བྱས་ནས་འདྲ་ནམ་རང་སེམས་ནང་ལོགས་ལ་སེམས་ཤུགས་མགྱོགས་སླེབས་འདུག་ཨ། བྱས་ཙང་ད་ད་འདི་ང་རེ་ལས་སྤུ་གུ་སྐྱེས་འདྲ་སོང་པ་ཡང་སེ་ག་འདྲ་བྱས་བྱས་ཕ་མ་ཡག་པོ་ཞིག་བྱེད་དགོས་རེད་བསམ་བློ་བཏང་དུས་ཙམ་པ། དངོས་གནས་བྱས་ན་ལས་ཀ་དེ་རྙོག་དྲ་ཚ་པོ་ཞེ་པོ་གང་ཡང་མ་རེད་ཤག་ལས་སླ་ཤོས་དེ་དངོས་གནས་ སྤུ་གུའི་གི་གདམ་ག་ཡིན་ན་རེད། སྤུ་གུའི་གི་བྱེད་ཕྱོགས་ཀྱི་ལས་ཀ་ཡིན་ན་རེད། ཨ་འདྲས་ལ་ཡ་བརྩི་འཇོག་བྱ་དང་རྒྱབ་སྐྱོར་བྱ་དེ་དངོས་གནས་ང་ཚོ་ད་ཕ་མ་གཅིག་གི་ངོས་ནས་བཤད་ན་བྱེད་ཐུབ་ཡག་གི་ལས་སླ་ཤོས་ལ་ནི་གལ་ཆེ་ཤོས་ཀྱི་གནས་ཚུལ་ཞིག་རེད་ཤག་བསམ་གྱི་ལ། བྱས་ཙང་ཁྱེད་རང་ལ་གལ་སྲིད་ད་ད་ལྟའི་ཨ་འདྲས་ང་དང་ང་ནང་དང་ནམ་རྒྱུན་ག་འདྲ་བྱས་བྱས་སྤུ་གུ་སློབ་གསོ་ཡག་པོ་རྒྱག་དགོས་རེད་ཟེར་འདྲའི་བསམ་བློ་འོ་བཏང་མཁན་འདྲ་ཡིན་ན་ཡང་ཨ་འདྲས་ག་ལ་ཡ་དེ་རིང་ངའི་གི་མཉམ་སྤྱོད་འདི་གཅིག་གསན་ན་གཅིག་བྱས་ན་ཡང་ཁྱེད་རང་ལ་ཡ་བསམ་བློ་མ་འདྲ་འདྲ་ཞིག་སླེབས་མདོག་ཁ་པོ་རེད་ལ། ཨ་ནི་དེ་རིང་མཉམ་སྤྱོད་འོ་ཐག་ཡིན་ཞུ་བསྟན་བྱ་གོ། འོ་ཀོ་ཀྱོ། ཀྱ་ཀྱ་ག་ཅི་ཚེ་ཡང་འོ་ཡ་ཅི་ཚེ་ཡང་ད་ཟླ་བ་ག་ཚོད་སི་རེད་སི་ད། ད་ང་ཟླ་བ་2་ནས་བཀྲུ་བ་ནི་སྐད་རག་གོ། དུ་མི་རྒྱག་མང་གི་ཨ་ཅི་ལོ་ག་ཚོད་ཡས་སི་གེ་མང་འདུག་བ། ལོ་42་རག་གོ་ད། བཀྲུ་བ་ནི་ཨ་ཅི་ཡི་ཐའི་རག་ག་སི་གི་ད་ཡི་ཐའི་མ་གོ་ཨ་ཐའི་རག་གོ་ཡི་ཐའི་གོ་དེ་ད་ང་ཕ་ཡི་ཅི་གི་ཧྲེ་ཕིང་དེ་གི་པི་ཙ་དེ་རག་གོ། དེ་ང་ལ་ལུང་ལྗོངས་ལོང་རག་གོ་འགྲན་ག་ཡུན་ཆི་ལ་ཁོ་རང་ཉིན་རེ་དེ་འཁྲུག་ཅོག་དེ་ལ་འོ་དེ། འགྲན་ག་ཡུན་ཆི་ལ་འཁྲུག་པ་མང་ཤོག་དེ་ལ་རྒྱག་ག་གོ། འོ་ཏོ་ནི་ན། ཨོ་མ་ཚུ་ཅུ་ཁུག་ཆེ་མ་ཁུག་ཚུ། ད་ནི་འདྲ་ཅིག་འོ་ཏུ་གོ། ནང་མོ་ཡོད་ཀྱི་ཧོ་དོང་གོ་རོག་གོ་ཏུ་ཡུ་ཡོ་ཡུ་ཡོ་སི་སི་ཏུ་ངེད་ཀྱི་དྲི་བོ་ད་ལ་ཤོག་ཅེ། ཏུ་ངེད་ཀྱི་ཚིག་དྲུག་གོ་ནི་ར་གོ་ཀྲུ་ཨ་ཆི་ཡོ་གོ། ཨ་ཅི་ཚེ་ཡང་གི་ཀྲུ་ཨ་ཆི་ཡོ་གོ་ནི་ཆེ་ཅུང་གོ་ནི་ཆེ་ནོ་ཨ་ཉིམ་ཕར་ད་ལོ་20་ད་པ་འོ་ཏུ་གོ། ལོ་20་ནི་2106་ལ་སྐྱེས་བུ་གོ། ཏུ་དེ་དེ་གྲོད་པའི་བུ་གི་ནི་2126་ལ་སྐྱེས་བུ་ད་ཏུ། ཕར་ད་ལོ་20་ད་པ་ཏག་ཏག་འོ་ཏུ་གོ། ཏུ་ང་གྲངས་ཀ་ཡུན་ཆེ་ལས་མ་ཅམ་ཤོག་སུ་རེད་ཟེར་ན་ཧ་གི་རེད། ཏུ་ཁོ་རང་ཉིན་རེ་ཐེ། ཁོ་རང་ངའི་ཤ་ཟེར་ན་ཧ་གི་ནུབ་ཟེར་གི་འདོད་དེ། ངའི་གི་ནུབ་ཟེར་ན་ཧ་གི་ཤ་ཟེར་གི་འདོད་དེ། ཧེ་མོ་ཆ་པ་ཅུང་མེད། ཡང་ང་ལ་ཕའི་ཧྲེ་ཕིང་ར་ཆེ་ལས་ཟེར་ན་ཆི་ཚོད་ཆི་ཚོད་ཆི་ག་ཆི་དེ། ཏུ་ནི་དེ་རིང་ཧོ་དུང་རེད་ད་ལ་ཤོག་ཅེ་ཏུ་ཁྱེད་ཀྱག་ཡང་སེ་བ་ག་ཁོ་ཚོ་ང་ལ་གི་དྲི་བོ་ལ་དེན་ཙན་འདྲ་ད་ཆེ་རོགས་ཨ། ཐུགས་རྗེ་ཆེ། ཏུ་ནི་གྲུང་ཀའོ་ནི་ཡིན་ན་མིན་ན་གི་ཁོ་ཀྱོ་ངེད་ཀྱི་ཐེ་ཀེ་དེ་ནི་ཉོས་ཅེ། དེ་རིང་གྲུང་ཀའོ་ནི་ཁྱེད་རང་ཡིན་ན་མིན་ན་གི་ཉོས་ཅེ། གྲུང་ཀའོ་ཀ་པ་ཅོ་དེ་199་ལི་གསུམ་མོ་དེ་གྲུང་ཀའོ་དེ་ཡིན་ན་མིན་ན་གི་ཉོ་རོགས་ཆེ། གྲུང་ཀའོ་དེ་ག་ས་ག་སེ་འོ་དེ་ཧ་ལེམ་ནི་གྲུང་ཀའོ་ཅིག་བེད་སྤྱོད་གཏོང་དང་གེ་རྒྱ་འདུག་ནོས་ན་སྒོར་དང་གེ་རྒྱ་མི་འདུག་ནོས་ན་ལོག་དང་ངེད་ཀྱི་ནུ་རུ་ལ་ཀྲུ་བ་ཕོང་མོས་གི་དུ་བེན་གོ་ད་ཡག་གི་ཅེ་ཀྱང་ཀྱང་ཁོ་གི་ཤའོ་གོ་ག་ས་ག་སེ་འོ་དེ་གོ། ཐུགས་རྗེ་ཆེ། གོ་ཁོང་ཟེར་ན་ནུག་དེ་ཀུ་དུ་གང་དུ་སྙིང་རྗེ་བྱུང་བི་ད་ད་ཤེས་མེད་དེ་ད་གྲུང་ཀའོ་ཟེར་ན་ཀོ་ཐ་རི་ཐ་རི་ཐ་རི་ནི་ཆུར་ཏོ་སོས་ཡི་ཆུར་ཏོའི་ཚོས་གཞི་ནག་པའི་སོས་ཡི་ཆུར་ཏོ་གེ་ལས་སོས་ཡི་ཆུར་ཏོ་གི་སྙི་མ་སོས་ཡི་བྱེད་ཀྱི་ནུས་པ་འོ་དེ་གོ། ཀོ་ཀོ་ན་ཡིན་ན་མིན་ན་གི་དེ་རིང་ཉོས་ཅེ་ཡང་དེ་རིང་ནི་དེ་རིང་སྔ་དྲོ་ཆུ་ཚོད་10་བ་ནས་དགོང་མོའི་ཆུ་ཚོད་12་འདུག་དེ་ནག་ཡང་མེད་དེ་གོ་ཡང་ནམ་རྒྱུན་དུ་99་ལི་གཅིག་ལག་མེད་དེ་གོ། ཀོ་ཀོ་ནི་ཐེར་ཀ་དེ་རིང་ཉོ་རོགས་བྱེད་ཐུགས་རྗེ་ཆེ། ས་པ་ནི་བེད་སྤྱོད་ཅིག་གཏོང་དགོས་ནུས་བྱུང་གོ། ཡི་གེ་སྐྲ་བཀྲུ་ཡི་ས་པ་ནི་ཚེས་29་ལ་ཁ་ཡ་མེད་ཅི་ར་རེད། ད་ནི་སྐྲ་བཀྲུ་ཡི་གི་ས་པ་ནི་དེ་ད་དུ་ལ་ང་བཀྲུས་མྱོང་གཅིག་དང་མེད་དྲི་མ་ནི་ཁོ་དྲག་ཅིག་འདུག་འོ་རང་རྒྱག་གི་མེད་རེད་ལྟོ་དང་བྱེད་རྒྱག་ཟ་ལ་སོང་ན་ཟ་ཁང་དྲག་གི་ཐོག་གི་ལུས་ཅེ་མི་གི་ཕའོ་ཕའོ་ཐང་ཟེར་གྱི་མེད་རེད་ཨོ་ཁོ་དྲག་གི་ཅིག་འོ་དེ། ཤེས་རྟོགས་ཨ་མའི་ནང་ལས་ཤོག་ཀྲང་ཙུང་རང་འོ་དེ་ཨ་མོ་ཤེས་སི་གི་དོ་ད་ཆེ་རྒྱག་ལས་ག་ཚོད་ག་ནང་གི་ལས་ག་པ་ཁོ་ཏྲ་ཇོང་གང་ཨ་འོ་ཡོད་ཨ་མི། སྐྲ་བཀྲུའི་གོ་ནི་རེད་སྐྲ་བཀྲུའི་ནི་ལ་ཁུག་ཏི་རུ་ག་ཁོ་དེ་གཉིས་གོ་ལ། ཧ་ཙི་གཅིག་ལ་སྒོར་མོ་99་བྱས་གསུམ་ཉོས་ན་སྒོར་མོ་300་བྱས་ཏུ་ནི་སྨན་མོ་ཧ་ཙི་གཅིག་སྤྲོད་དྲ་རེད་ཏུ་ངའི་སྐད་འཕྲིན་ནི་ཉོ་ལ་འོང་ན་ཁྱེད་རང་རྒྱག་སྐད་འཕྲིན་ནི་ཧ་ཙི་གསུམ་ལི་སྒོར་མོ་260་ལི་སྨན་མོ་ཧ་ཙི་གཅིག་སྤྲོད་དྲ་རེད་ཨེ་ཡོང་སྐད་འཕྲིན་ལི་ངེད་ཀྱི་ཡང་གོང་ཅོག་ཡེ་གང་པོ་བཅག་ནི་ཡོག་དྲ་རེད། ད་ལྟོས་ད་ཁྱེད་རང་གི་ཀ་ཅི་ཡུན་བུ་བེད་སྤྱོད་བཏང་ཡོད་དེ་ག་ཟེར་གི་ད་ད་ནུ་རུ་ང་ཟླ་བ་8་འགྲོ་ལ་གོ་དེ་ད་ཟླ་བ་2་ནས་དུ་ང་འགྲོ་བ་ཡེ་རྒྱ་རེ་ལས་བས་དུ་ཉིན་གུང་ད་ཅིག་རྒྱག་སྐྲ་དང་རྒྱག་སྤྲོད་སྙིང་དོན་ནང་མི་དོ། ཁུག་བསྡད་པ་མི་འདུག་བ་དེང་སང་གྲོད་པ་ནི་ཆེ་དྲགས་ནི་ལས་དུ་དེ་ད་སྤྲོ་བ་བི་ཙ་ཡི་ལ་ཆུ་ཅིག་ཨ་མི་བླུག་དང་སི་རི་ལ་ནི་ཡི་ལ་ཆ་བ་རྒྱབ་འདུག་བ་ཆ་བ་ཆམ་ནས་རག་དེང་སང་ན་ཚ་དྲག་གི་གོ་རེད་ས་རུས་ཚུགས་སྦྱོང་རྒྱག་གི་ས་ངའི་གདོང་ལ་མ་ཡོང་ལ་སི་གོ་ཁོ་རང་ཆེ་དང་འོ་དེ་དང་ལུག་ཏི་ལུག་ཏི་ཆེ་སི་ནི་གོ་རེད་སི་རི་མ་གཏོགས་ངའི་གདོང་ལ་ཀླད་དུ་ཁོ་རང་འཇུག་གི་མེད་ཡང་དགོས་ན་དཔེ་ཡོག་གི་ད་དུ་ང་ཡུན་བུ་མེད་ས་ཡིན་མེད་ད་ད་དེ་ད་ལྟོས་ལ་ང་ཁུག་ཏི་དཀྲུག་གི་ངའི་རྐྱང་རྒྱག་ལས་ཏེ་ཙི་ཆི་ག་ཆེ། ཨོ་ནུ་རུ་ལ་ཀ་ལི་གདོང་ནུ་རུ་ལ་དོང་པའི་ནི་ལ་ཆུ་ཅིག་རྒྱག་ནི་ཡག་ཏུ་ཨ་ལ་དེ་ད་ང་རེ་འགྲུ་ཏུ་དུ་ནི་ཆུ་ཡི་གི་ཡི་ཁོ་ས་ཏུ་ཨ་ཅག་གི་ཡ་ནི་མ་ཆུ་གྲང་མོ་ད་དོ་ནི་ང་ལ་ཡ་ནི་མ་བླུག་ཨོ་དུག་དེ་ཆེ་ནི་དཀྲུག་གི་ནུས་ཇོ། ཨོ། ཨོ་ད་སྐྲ་བཀྲུ་ཡི་གོ། སྐྲ་བཀྲུ་ཡི་གོ་ནི་ར་གོ། ད་སྐྲ་བཀྲུ་ཡི་ནི་ནི་ན་མང་པ་ཅུང་རྒྱག་གི་མ་གོ་ཐི་བ་ཅིག་གི་འུང་འདྲ་གོ། ཐི་བ་ཅིག་ད་སྐྲ་བཀྲུ་ཡི་ནི་གི་ག་ལ་ཕན་ནུས་འོ་དེ་སི་ན་འོ་རང་སྐྲ་དག་པི་ལི་ཕན་ནུས། སྐྲ་ལ་ལྐོག་སྐྱི་ལི་ཕན་ནུས། སྐྲ་ཡི་ནུག་དེ་འོ་རང་གི་སྐྲ་ནི་སྨུག་སྨུག་བྱེད་ན་ནི་གི་སྦུག་ནུ་མ་སྦུ་རུ་སིབ་སིབ་ཅིག་མེད་ར་འོ་ཁོ་ལ་ཕན་ནུས། ཏུ་སྐྲ་ནི་ནུག་དེ། ཧྲ་དམ་རུ་འགྲོ་ཡི་ལི་ཕན་ནུས། ཧྲ་དམ་རུ་སོང་ན་སྐྲ་རྩ་ཧྲ་དམ་རུ་སོང་ན་སྐྲ་བི་ཡེ་ལི་དངུལ་གོ་གོ་དེ་ད། ཨོ་ཁོ་ར་ལི་ཕན་ནུས་འདུག་ག་ནི་ཐི་བ་ཅིག་ལག་རྒྱག་དགོས་མེད་ད་བོ་མི་ཅིག་གོ་དེ། ཏུ་ཨ་ལ་སྐྲ་ཡོ་བི་ད་ཅིག་རྒྱག་ལེ་ཏག་ཏག་རྒྱུ་ཏེང་གེ་རང་རེད་ད། ཨོ་ད་ནི་དེ་གཉིས་གོ་ལ་ཁྱེད་རང་རྒྱ་ཡི་གེ་ཧོ་དོང་གོ་རེད། ད་ནམ་རྒྱུ་དུ་ཁྱེད་རང་རྒྱ་དངུལ་ལི་ཐོག་པ་མེད་ལེ། ཡང་སྐྲ་བཀྲུ་ཡི་གི་成分ག་པ་ཁོ་ར་ལ་ཡང་要求ཐོབ་པ་ཁོ་ར་ཡིན་ན་ཁྱེད་རང་རྒྱ་ཡི་གེ་སྐྲ་བཀྲུ་ཡི་ནི་ཚོད་ལྟ་ཅིག་ལྟོས་དང་། 瓶子གསུམ་ཉོས་ནས་རྐང་གཅིག་བེད་སྤྱོད་གཏོང་། 瓶子སྟོང་པ་ཆགས་ནང་ཆགས་དང་མི་གང་པོ་བེད་སྤྱོད་གཏོང་རོགས། གད་རྒྱ་འདུག་ནོས་ན་དགོ་རོགས། གད་རྒྱ་མི་འདུག་ན་ནི་ལོག་རོགས། ཧ་ཚུ་ད་ལ་གང་པོ་ཡོད་ཀྱི་བྲོས་དྲ། སྤྱིའི་ཆ་ནས་སྐྲ་བཀྲུ་ཡི་ནི་ཁྱེད་རང་རྒྱ་བཀོད་ནས་གཞུག་མ་ནས་ཡང་སྐྲ་བཀྲུ་ཡི་ཞེ་དག་སྤྱིའི་ཆ་ནས་ད་བཀྲུ་གི་མེད་ཟེར་གྱི། ཡེ་ཀྱི་གི་ཡང་དྲན་པའི་ཡང་ན་དུས་ར་མ་ལྟོས་དེ་གཞུག་ལ་ཡང་ན་ག་པ་ཁོ་ར་དུས་ར། ད་ཡང་གོང་གོ་ད་ཡང་དེ་འདྲའི་ཁྱད་ཤེས་གོ་འདྲ་འོ་དུ་མ། ཡང་ཐོབ་པ་ད་སྦྱོང་འོ་དུ་མ་ཏུ་དེ་ཉིད་གོ་ལ་ཁྱེད་རང་རྒྱ་ཉོན་ལ་ཤོག་ཅེ། ཨོ།